རང་ཅག་ཁ་བ་གངས་ཅན་པ་ཡོངས་ཀྱི་མགོན་སྐྱབས་དང་དཔུང་གཉེན་དམ་པ། འཛམ་གླིང་ཞི་བདེའི་དེད་དཔོན། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་མེད་བསྟན་བདག་བླ་ཆེན་རྣམ་པ་ཡོངས་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་དང་སྦྲགས། ལྷག་དཀར་བཟང་ཞེས་ཞུ་རྒྱུ་ཡིན། ད་རིང་སྐབས་སུ་བབས་པའི་ངོ་སྤྲོད་ཞུ་རྒྱུའི་ཐ་སྙད་དང་པོ་དེ། ཨེ་ལར་ཇི། མི་འཕྲོད་པ། ཁ་ཟས་དང་སྨན་ཐལ་རྡུལ་སོགས་མ་འཕྲོད་པའི་རྐྱེན་གྱིས་པགས་པར་རྨ་སྐྲངས་ཆགས་པ། ཟ་འཕྲུག་ལངས་པ། སྦྲིད་པ་བརྒྱབ་པ་སོགས་བྱུང་བ། གཉིས་པ། ཁེ་ཊ་རེག་སྐྱ་གྲིབ། མིག་གི་རྒྱ་མོའི་སྟེང་གི་གསལ་ཆ་སྒྲིབ་པར་བྱེད་པའི་སྐྱི་པགས། གསུམ་པ། ཨོ་བི་སི་ཊི། འཚོ་བྱེད་ནད། ལུས་ཚོ་ཧ་ཅང་ཆེ་དྲགས་པའི་ནད། བཞི་པ། ཌའི་བི་ཊིས། གཅིན་སྙི་ཟ་ཁུ། བད་ཀན་ས་བཅུད་རང་བཞིན་གྱི་ཁམས་འཕེལ་བའི་དྭངས་མ་ཟུངས་སུ་མ་སྨིན་པར་སྙིགས་མ་དང་འདྲེས་ཏེ་ལྒང་པར་ཟགས་ནས་ཟ་ཁུར་གྱུར་པའི་ནད། ལྔ་བ། ཨ་སི་ཐ་མ། དབུགས་མི་བདེ་བ། གློ་ནད་དབུགས་མི་བདེ་བའི་སྟོད་དུ་འཚང་བའི་ནད། ཐ་སྙད་དྲུག་པ་དེ། ཊོན་སིལ། ལྐོག་རྨེན། ལྐོག་རྨའི་གཞོགས་གཡས་གཡོན་གཉིས་སུ་ཆགས་པའི་གཤེར་མའི་ཕུང་གྲུབ་ཀྱི་གོང་བུ་ཞིག་ཐ་སྙད་བདུན་པ་དེ། ཊའི་ཕོཌ། རྒྱུ་ཚད། ཟས་དང་ཆུ་བཙོག་པ་སོགས་ལས་ཁྱབ་གདལ་བྱུང་བའི་ནད། བརྒྱད་པ། ཀེན་སར། འབྲས་ནད། དོན་སྣོད་དང་ཤ་པགས་སོགས་ཀྱི་འབྲས་སྐྲན་སྤྱི་ཡི་མིང་། དགུ་པ། ནི་མོ་ནི་ཡ། གློ་ཚད། ནད་སྲིན་ཕྲ་མོའི་རྐྱེན་གྱིས་གློ་བར་གཉན་ཚད་ཕོག་ནས་ཚ་བ་རྒྱས་པ་དང་བྲང་བསྡམས་པ། དབུགས་འབྱིན་དཀའ་བ་སོགས་ཀྱིས་བྱུང་བ། ད་རིང་གི་ངོ་སྤྲོད་ཞུ་རྒྱུ་ཐ་སྙད་མཐའ་མ་དེ། ཊིའུ་མར། སྐྲན། ཁ་ཟས་ཀྱི་དྭངས་མ་མ་ཞུ་བ་ལས་གྱུར་པའི་ནད། ད་རིང་གི་ཐ་སྙད་ངོ་སྤྲོད་ཞུ་རྒྱུ་འདི་ཙམ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་ལྡན་ནས་བོད་སྐད་གཙང་མ་སྐྱོན་རྒྱུའི་འབད་བརྩོན་གང་ཐུབ་གནང་རོགས་ཞུ་རྒྱུ་དང་། ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་མངགས་ཞུ་གནང་རྒྱུ་ཐུགས་མ་བསྙེལ་བ་གནང་རོགས། དེ་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་ཟིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་ཁ་བྱང་www.tibterminology.net དང་། བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་ཊིབ་ཊརམ་ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་གནང་ཡོང་བ་ཞུ། ལེ་ཚན་དེ་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་སུ། རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན། གྲོགས་པོ་གྲོགས་མོ་སོགས་ལ་བརྒྱུད་སྐུར་གང་མང་གནང་རོགས། ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། རྣམ་པ་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་དགོས།